རེ་ཞིག་ལྟ་གི། ཕའུན་ཌེ་ཤན། དེ་ཅི་ལའིཀ་དེ་ཅི་བི་ཌིའོ་ལ་ཡོད་ར་ང་ལ་གི་སེ་ལའིཀ་ཡོད་ར་100་འདྲ་བ། Hello everyone, welcome or welcome back to my channel. ཨ་ནི་ཉི་མ་གསུམ་འགྲོ་སོང་ངའི་བི་ལོག་ད་ནས་བཏང་མེད་ར། ཨ་ནི་དེ་རིང་བྱེད་ཡ་མི་འདུག་གསར་པ་འགྲོ། ཨ་ནི་ང་མ་གཞི་ནས་ནམ་རྒྱུན་ནི་ཊེན་སི་ཤན་བི་ཌིའོ་རོ་བཟོས་ད་ར། ཨ་ནི་འོ་འདི་བྱས་ནས་ཨ་ནི་དེ་རིང་ཆོས་དབྱངས་ཀྱིས་ང་ལ་ཨ་ནི་མེག་ཨབ་ལ་ག་ལ་བ་ཆུ་རྩིས། མཛེས་མ་བཟོས། ད་མཛེས་མ་མཛེས་མ་བཟོས་ཡ། མཛེས་མ་ད་འདི་ལ་ཡོད་ལས་མིག་སྤུ་ད། འདི་ལ་ཡ་ང་ཚོ་མཛེས་མ་ལ་ཡོད་རེད་ལས། ཨ་ནི་མོ་གིས་ཨ་ནི་ང་། ང་མེག་ཨབ་བྱེད་ཤེས་ཀྱི་མེད་ན་ང་དེ་རིང་ཊ་རའི་བྱེད། ངས་ཊ་རའི་བཏང་ན། ཐབས་ཤེས་བཏང་ཐབས་ཤེས་བཏང་ང་ཡིན། ཐབས་ཤེས་ཅིག་བཏང་ར་ཨེ་ཅིག་བཟོ་ཐུབ་པའི་ལྟ་འོ་ར། དང་པོ་ཏིས་སྟོན་གོ་ར་མོ་ཡོད་བྱེད་ཡོ། ཨ་འདི་ནེག་སི་ལ་ཨ་ནི་ཁྱོད་རང་ཚོ་ལ་མོ་ག་འདྲ་བྱེད་འདུག་སྟོན་གོ་ལ་ཁྱོད་ཚོ་ལ་ཨ་འདི་ཞུ་ལ་ཨ་ནི་མཐའ་མ་ལ་ཨ་ནི་ག་འདྲ་ཆགས་སོང་འདི་ཁྱོད་རང་ཚོ་སྟོན་གོ། ལགས་སོ། ཡ་ཡ། ད་ན་མོ་མིག་ཤེལ་ཕུད་ས། ཨོ། མང་དྲགས་རེད། འགྲིག་གི་རེད། ཀོག་རོཆ་འགྲོ་ད། སུབ་ཡ་རེད། དག་རེད་མི་ཚོ། མང་དག་ལ་ག་ལ་ཡོད། མ་ཁ་ཅིག་ཡ། མ་ཁ་ཅིག་དག་ག་རེ་ཞིག་ལྟ་གི། ཁྱོད་ཚོ་ཧ་གོ་ན་ཀོ་མེན་བྱེད་ད། གདོང་པ་མ་ལ་གི་ཡོད་ས་རེད། མ་ད་མ་ལ་ལ་ཡིན་ར། མ་བཟོས་ཚར་ནས་འདི་ལ་བསྡད་ཀྱི་འདི་ལ་ལ་ཡིན་ར། འོ་འདི་ལ་ལ་ཡིན། ག་ལ་ཡིན་ར་ཁྱོད་ཚོ་ལ་ད། གོ་ལ་ལག་པ་སྲིང་གི་རོ། འདི་ག་ལ། ཨ་དེ་ཨ་དེ། Guys, ཨ་ནི་ཡ། དེ་རིང་ངེད་ཀྱི་ཡ། མི་ཤོ་ནི་ཡ་ར། མི་ཤོ། དེ་ལ་ག་ད་སྐྲ་གཉིས་སྐྲ་ཤུ་ལ་ན། སྐྲ་རྫུན་མ་ཡ། སྐྲ་རྫུན་མ་གཉིས་ང་ཡ། ཨ་ནི་འོན་ཏེ་ད་ལྟ་ང་ཁྱོད་ཚོ་མེག་ཨབ་བྱུགས་ནས་སྟོན་འོ། ད་མོ་དེ་ལ་ཏིར་ཏིར་རེ་རེ། ཕའུན་ཌེ་ཤན། མོ་སོ་སོ་ནས་ཤེད་ཐོག་ཁུ་ནས་དེ་འདུག་མ་གཞི་ཤེད་ཐོག་ངོ་ཤེས་ཀྱི་མ་རེད་ཁོ་རང་སོ་སོ། ཧ་གོ་གི་མེད་ད། ག་འདྲ་ཞིག་གནང་དགོས་རེད་ན་ལ། ཤེད་དང་པོ་དེ་འགྲོ་དགོས་རེད། ད་ཇུ་ལ་ལྟ་འོ་ད། ཊེན་སི་ཤན་བི་ཌིའོ་ཅིག་ངས་བཟོས་ཟེར་ཕའུན་ཌེ་ཤན་ལ་ཁྱབ་སོང་། དེ་རིང་མིག་ཡང་ཨའི་མེག་ཨབ་ཡང་ང་རང་བྱས་རེད་ད། འོ་དཔེ་དེ་འདྲ་སོ། བརྗེ་པོ་རྒྱབ་བརྗེ་པོ་གར་དེ། དེ་ཆ་ཡོད་འདུག་ཡོད་ཐུག་པོ་འདུག་ཡང་ཞུ། ངས་ནི་རང་མེག་ཨབ་ཡོད་ཡག་པོ་ཞིག་ངས་མེད་ཀྱི་རེད་ད། འདི་ང་མིག་ཕིག་ཕིག་བྱེད། ཨོ་ཧོ་ར་ཅོ་གེ། འདི་སི་ཊའིལ་ལས་ཧང་མེ། ཡ་འདི་ག་ལ་གི་ར། ང་ཚོ་དེ་རིང་རོགས་པ་ཡམ་དུ་སྐད་བཤད་འདོད་ད་ར། ཚེ་རིང་དབང་ཕྱུག་བྱས་ཨ་ནི་ལྷ་མོ་ཨ་ནི་པད་མ་ང་ཚོ་གསུམ་མཉམ་དུ་སླེབས་བསྡད་ད་ར། ཨ་ནི་འོ་དེ་ག་ལ་ང་ཚོ་གསུམ་བཞི་ང་ཚོ་གསུམ་སྐད་ཆ་གཅིག་བྱུང་ཁ་སྐད་བྱུང་ད། ལ་ད། ཕོ་བ་ལ་ན་ག་རེ། ཕོ་བ་ལ་ན་ཕོ་བ། ག་རེ། ག་བ་རེད། དེ་ལ་ཡོད་རེད། དེ་ལ་ཡོད་དེ་གི་འདི་མ་རེད། ཕོ་བ་དེ་ལ་ཡོད་རེད་དེ་ལ། ཕོ་བ་དེ་ཡོད་རེད། འདི་ག་རེད། འདི་ཕོ་བ་རེད། གྲོད་ཁོག་མ་རེད་ད་ཕོ་བ། ཕོ་བ་ག་འདྲ་ཡོད་རེད་ཕོ་བ་ལ་ན་མིང་ལ་ལ་ཨིན་ཇི་ནི་ལ་ལ། ག་རེད། སྐད་ཆ་དྲི། ལི་ཝར་རེད། ལི་ཝར་ལ་ན་མཆིན་པ་ར། པེན་ཀྲི་ཡ་སི་ར། རེད། I don't know. ད་འོ་འདི་ང་ཧ་གོ་མ་སོང་ང་དྲི་བ་ཁྱེད་ཚོ་ལ་ཡིན་ཨ་ནི་ཁྱེད་ཚོ་ལན་སྤྲད་རོགས་གནང་། ཨེ་རེ་ཞེ་ཨ་ས་རེ་ཁ་ཁ་ཅིག་ན་ཅིག་ང་ཚོ་ཡོད་ར། ཁ་ལ་ཡོད་ར་མིན་མིན་ང་མང་པོ་དཔེ་ལ་ཡོད་དོ། དེ་ང་ཡ་ཨིན་ཇི་ཤེས་ཀྱི་ར། Right, right, right ཟེར། Okay, okay དེ་ལ་ཡི་མང་པོ་ལ་ཤེས་ཀྱི་འདུག་ཨ་ཅག་དེ་ད་གི་དེང་སང right, right ལ་ཡི་ད། འདི་འདྲ་འདྲ་ཞིག་ནི་སྐད་ཆ་ད། ཨ་ལ་ཡི་ར། འདི་འདྲ་རོ་ད། ག་ལ་ཡི་ར། ད་དེང་སང་ག་ལ་ཡུ་ཊུབ་ནང་བཟོས་ད། ཡུ་ཊུབ་ནང་བཟོས་ད། ད་guys guys མང་པོ་དཔེ་ལ་ཤོག་གི་ད། ཅི་མ་ཡིན་ས། འདི་རང་རེད། ཅི་མ་ཤེས། ཨོ་མེ་ད། ཁ་མ་སོ་ད་རྒྱ་མི་དེ་བྱེད་ཀྱི་འདུག་ཨ་འདི་ལ་ཏིས་བྱེད་ཀྱི་འདུག་ཨ་འདི་སྣ་ཁུག་ག་ཅིག་དེ་ལ་བྱེད་ཀྱི་འདུག་ཨ་ལེ། ད་ཁ་མ་ད་ཁ་ཁ་བྱེད་ན་བྱེད། ཨ་མ། That's the process. ད་ཁ་ཅིག་བླེན་ཌི་ཅིག་སུ་ད་མ་ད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 ་མ། ཨ་ཁ་ཡིག་ཆེ་མ། ཁོ་ཏུ་ནག་པོ་རོ་དེ། ད་ཡོད་མ་རེད་སྙིང་རྗེ་ཁོ། ཁོ། ཨ་ཕའི་མི་དེ་ཚོ་ང་ཅིག་སི་ཀི་རིན་ཤོཊ་རྒྱག་ཅིག་ཨ་ནི། ཕྱིར་རྒྱག་མ་ད། མིན་སོ་ཨ་ཅིག་ས་ས་ང་ད། ད། བ་ནས་དཀར་གོར་གང་ནས། བ་ནས་དཀར་གོར། ཇི་ལ་འདི་ཅ་ལ་ཆུ་བོ་འགྲོ་དོ། ང་ཚོ་གི་གཅིག་གི་གཅིག་ག་ཅི་མེད་ག་ཅི་ནི། ཨེ་འགྲོ་བི་ཌིའོ་གོ་ན། ང་ཅིག་དེ་བི་ཌིའོ་དེ་ལ་ཡ་ལ་ལའིཀ་100 ང་མོ་ལ་མེད་ག་མོ་ལ་མེད་ག། དེ་ཡ་ཅི་ལའིཀ་དེ་ཡ་ཅི་བི་ཌིའོ་ལ་ཡ་ལ་ང་ལ་གི་སེ་ལའིཀ་ཡ་ལ་100་ར་བ་ཡིན་ན། ཨ་ནི་ང་ཨེ་འདྲ་མེ་ཀབ་བྱེད་ནི་ང་དང་ཆེ་ཡང་གི་མེ་ཀབ་བྱེད་ནི་རེད་ཡིན་ད་ལ། ཕྱི་ལོ་ལ་ཅེ་ལེན་ཇི་ལྟ་གོ། ང་ཡི་ད་ལྟ་གོ། སབ་སི་ཀ་རའི་བར་800་ཆགས་ན། ཝེ་ཨེ་འདྲ་བ་ལ། ང་ཡི་སུ་ང་ཡི། Okay guys, makeup is done. Let's wear my outfit. Yeah, yeah. ཚང་མ་ལ་ཨ་ནི་ང་ཚ་སྟ་སྤྲོད་ད། ད་ཡི་ཐོག་ལ་ཅིག་ཁྱོད་གོ་ལ། འགྲོ་ཡ། ཡ་ཨ་ནི་ད་ནི་ཐོག་ལ་ཅིག་ཁྱོད་གོ་ཨ་ནི་ཊེན་སི་ཤན་བི་ཌིའོ་ལ་ཅིག་འགྲོ་འོང་དུ་སོང་། ཨ་ནི་འདི་གམ་རང་ཡིན། ཁྱོད་ཚོ་སྤྲོ་བོ་ཡོད་སྨོན་ལམ་ཡོད་ན་ཡ། བཱའི་བཱའི། རྗེས་སུ་མཇལ་ཡོང་། ལགས་སོ། ནི། གལ་སྲིད་ཁྱོད་རང་ཚོ་དགོང་དག་ལྟ་གི་ཡོད་ན་སེམས་ཅན་གནང་གོ། གལ་སྲིད་ཞོགས་པ་ལྟ་གི་ཡོད་ན། སྔ་དྲོ་དེ། ཉིན་གུང་ལྟ་གི་ཡོད་ན་ཉིན་གུང་དེ་ལས་ཐུགས་རྗེ་གནང་། ལགས་སོ།